ཨོ་ཨ་ནི་ཡང་གི་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མ་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེའི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་74བ་ཅིག་གཟིགས་ན་བསམ་སོང་། དེའི་ཆ་ནས་ད་དེ་རིང་འདི་ལ་ག་རེ་བརྙན་ཐུང་74གི་ནང་ལ་ཡང་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་དེ་ད་མང་པོ་ཞེ་པོ་དེར་གལ་མེད། ད་དེ་རིང་འདི་ལ་ག་རེ་ད་སྐད་ཆ་བཤད་ཡས་གནད་དོན་གཅིག་ཡིན་རུ་བ། ད་དེ་གནད་དོན་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕེ་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་དེ་ཡང་ག་རེ་ཟེར་ཡང་ད་ལྟའི་ཆ་ལ་ཕེ་དེ་འདྲའི་གནད་དོན་གལ་ཆེ་བོ་དེར་མང་པོ་ཞིག་ཕེ་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་ཡང་ཅིག་དེ་རིང་བཤད་ན་བསམ་སོང་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཨ་ནི་ད་ར་ཤི་ཡའི་དེ་འདྲའི་ཡུཀ་རེན་ལ་དམག་རྒྱག་ཡའི་དམིགས་ཡུལ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་དེ་འདྲའི་ད་དེ་ད་ལྟའི་ཆ་ལ་ཕེ་འཆར་གཞི་བཏིང་སྟངས་ཅིག་ཡོད་རེད། ཐབས་ཇུས་བཏིང་སྟངས་ཅིག་ཡོད་རེད་བ། འོ་དེའི་སྐོར་ལ་ཨ་ནི་ཨ་རི་གི་ངོས་ནས་འགོ་ནས་དེ་འདྲའི་སྙན་ཐོ་ཡིན་ནའང་རེད། དེ་འདྲའི་སྐད་ཆ་ཅིག་བཤད་རེད། ད་རྡོག་རྡོག་ར་ཤི་ཡའི་ངོས་ནས་དམིགས་ཡུལ་ངོ་མ་དེ་ག་རེ་ཡིན་མིན་དང་ཨ་ནི་འཆར་གཞི་ངོ་མ་དེ་ག་རེ་ཡིན་མིན་སྐོར་ལ་དེ་འདྲ་ཅིག་སྐད་ཆ་གལ་ཆེ་བོ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཕེ་འགྱུར་བ་ཡིན་ན་ར་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་ནང་ལ་དེ་ཚོ་སྐོར་ལ་ཅིག་བཤད་ན་བསམ་སོང་བ། དེའི་ཆ་ནས་ད་དང་པོ་དེ་ལ་ང་ཚོ་ད་ལྟའི་ཆ་ལ་ཕེ་འགྱུར་བ་གསར་བ་ཡིན་ན་ར་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཀྱི་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དང་པོ་འགོ་བཙུགས་ཡ་ལ་ཨ་ནི་ད་དང་པོ་དེ་ལ་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་ཏོག་ཙམ་འགོ་བཙུགས་ཡོད་རེད། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་འཛིང་མོ་ཤུགས་ཆེ་ཤོས་ཟེར་དང་ཨ་ནི་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ཤོས་ད་ནི་ཡུཀ་རེན་ཤར་དང་ལྷོ་གཉིས་ལ་ཆགས་བསྡད་ཀྱི་ཡོད་རེད། ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ཕི་ཡ་ད་ལྟའི་ཆ་ལ་ཕན་ཚུན་གཉིས་འཛིང་མོ་བྱེད་དང་ཨ་ནི་ཕན་ཚུན་གཉིས་དེ་འདྲའི་ད་ག་ལོ་ད་གཅིག་ཤོར་ཡ་འདྲ་བོ་དང་གཅིག་ཐོབ་ཡ་འདྲ་བོ་ད་ཁོ་ནམ་རྒྱུན་དུ་འགྲོ་ཡ་འདྲ་བོ་གཅིག་པ་རང་རོ་འདྲ་བོ་འདྲ་བོ་རེད་ཤག་རོ་བ། ད་ཡིན་ན་ད་ལྟའི་ཆ་ལ་ཅིག་ད་གནས་ཚུལ་གྱི་འཕོ་འགྱུར་ལ་བལྟས་པ་ཡིན་ན་ཨ་ནི་ཏིག་ཤར་ཡུཀ་རེན་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཀྱི་ཡོད་རྒྱུ་དེ་འདྲའི་རྣམ་འགྱུར་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རོ་བ། ད་འདི་ག་རེ་ཟེར་ན་མདང་དགོང་དུ་ཨ་ནི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་ནི་ཁྱབ་བསྒྲགས་ཤིག་བྱས་རེད། ཁྱབ་བསྒྲགས་ག་རེ་བྱས་རེད་ཟེར་ན་ད་ལྟའི་ཆ་ལ་ད་ཤར་ཡུཀ་རེན་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཀྱི་ཡོད་བ། ཨ་ནི་རྡོག་རྡོག་བཤད་ན་ར་ཤི་ཡའི་དམག་མི་མང་པོ་ཞིག་ཕར་ད་ཁོང་ཚོ་གིས་ཕུད་ཐུབ་ཀྱི་ཡོད་རེད་བ། ད་ཁ་སང་ཉི་མ་ར་ཤི་ཡའི་དམག་མི་གིས་ཟ་ས་རྒྱུ་ས་ཆ་ཁ་ཤས་ཅིག་ད་ལྟའི་ཆ་ལ་ཡུཀ་རེན་དམག་མི་གིས་ཚུར་འཕྲོག་ཐུབ་ཡ་འདྲ་བོ་དེ་འདྲ་ཞིག་ད་ལྟའི་ཆ་ལ་ཕི་ཡ་ཡོང་གི་ཡོད་ཟེར་རེད་བ། ཨ་ནི་དམིགས་བསལ་གྱིས་ད་ད་ལྟའི་ཆ་ལ་ད་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཨ་ནི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པོ་ཧར་ཀིབ་ནང་ལ་ཨ་ནི་དེ་འདྲ་ཡུཀ་རེན་གྱི་དམག་མི་གིས་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་ད་ར་ཤི་ཡའི་དམག་ཕར་ཕུད་ཡས་ཡིན་ན་རེད། ཡང་མིན་ན་ཕི་ཡ་ས་ཆ་མང་པོ་ཞིག་ཟིན་ཐུབ་ཡས་ད་ལྟའི་ཆ་ལ་ཡོང་བསྡད་ཟེར་རེད་བ། ད་སྤྱིར་བཏང་དེ་ཚོ་ད་ལྟ་ཧར་ཀིབ་ནང་ལ་ཨ་ནི་དེ་འདྲའི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་ཀྱི་ཡོད་རྒྱུ་དེ་མདང་དགོང་གི་བརྙན་ཐུང་ནང་ལ་བཤད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན་ཨ་ནི་ད་ལྟ་གྲོང་ཁྱེར་ཧར་ཀིབ་འགྲམ་ལ་ཨ་ནི་ཡུཀ་རེན་དམག་མི་གི་ངོས་ནས་འགོ་ནས་ཨ་ནི་དེ་འདྲའི་ར་ཤི་ཡའི་ཡང་དེ་འདྲའི་ཊེང་དཔེ་བཞག་ན་ཚོ་ཞིག་གཏོར་བཞག་ལབ་ཀྱི་རེད་བ། ད་དེ་གི་ཊེང་དེ་མིང་ལ་ག་རེ་ཟེར་ན་T-19ལབ། ད་T-19ལབ་མཁན་དེ་ར་ཤི་ཡའི་ད་ལྟ་ནང་ལ་ཡོད་རྒྱུ་ཊེང་ནང་ནས་ཊེང་ཡར་ཐོན་ཚ་ཤོས་ཨ་ནི་དེང་དུས་ཀྱི་ཊེང་ཡག་ཤོས་དེ་ཡིན་ལབ་ཀྱི་རེད་བ། འོ་དེ་འདྲ་ཅིག་ད་ལྟ་འགོ་ནས་ཡུཀ་རེན་དམག་མི་གིས་གཏོར་བཞག་ལབ་ཀྱི་རེད། ད་འགོ་ནས་ལབ་ཡོད་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཁ་སང་ཉི་མ་ཐེངས་མ་ཞིག་གཏོར་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཡང་དེ་འདྲ་ཡང་ཡུཀ་རེན་དམག་མི་འགོ་ནས་ཅིག་གཏོར་བཞག་ལབ་ཀྱི་རེད། ད་དེ་ཡང་གཏོར་ཡས་དེ་ག་འདྲ་རེད་ཟེར་ན་ཨ་ནི་དེ་གཏོར་ཐུབ་པའི་མཚོན་ཆ་དེ་སུས་རོགས་པ་བྱས་ལབ་ན་ཨ་ནི་སུའུ་ཏན་ངོས་ནས་ཡུཀ་རེན་ལ་རོགས་པ་བྱས་ལབ་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གཏོར་ཐུབ་ཤག་ཟེར་སྐད་ཆ་ཅིག་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ག་རེ་ཡིན་ན་མ་ན་ད་ལྟའི་ཆ་ལ་ཨ་ནི་ཤར་ཡུཀ་རེན་ནང་ལ་གནས་སྟངས་དེ་གང་ལྟར་ད་ཏིག་ཡུཀ་རེན་ལ་ཐོབ་ཀྱི་ཡོད་པའི་རྣམ་འགྱུར་ཅིག་འདུག་ཨ་ནི་དེ་མཉམ་དུ་ར་ཤི་ཡའི་ངོས་ནས་ད་གང་ལྟར་ཕེ་ཞེ་པོ་ཟ་ཐུབ་རྒྱུ་འདྲ་བོ་དང་ཨ་ནི་ཁོ་ཚོ་གི་འཆར་གཞི་སྟེང་ང་ནང་ལྟར་གྱི་ཅིག་ཞེ་པོ་ཞིག་འཛུགས་ཐུབ་པ་དེར་གལ་ཡོང་གི་ཡོད་ས་མ་རེད་བ། ད་སྤྱིར་བཏང་དེ་མདང་དགོང་བརྙན་ཐུང་ནང་ལབ་པ་ནང་ལྟར་གྱི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཏིག་རྒྱལ་ཁ་ལེན་ས་འདྲ་བོ་དང་ཏིག་ཕེ་ཕར་ཡུཀ་རེན་ས་ཆ་ཟ་ཐུབ་ས་དེ་ཨ་ནི་པ་པོ་ས་ལབ་མཁན་ས་ཆ་དེ་ན་རེད་ཤག་རེད་བ། ད་དེ་མ་གཏོགས་ད་ལྟའི་ཆ་ལ་ཤུགས་ཆེ་བོ་ཅིག་ཞེ་པོ་བྱེད་ཐུབ་ཡོད་ས་མ་རེད། སྤྱིར་བཏང་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ནང་ལ་ཤུགས་ཆེ་བོ་འཛིན་གྱི་ཡོད་རེད་དེ། ཡིན་ན་གཅིག་ཐོབ་དང་གཅིག་ཤོར་ད་ལྟའི་ཆ་ལ་གལ་གོ་ཡ་ཟེར་མི་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་གལ་ཆེ་བོ་ཅིག་ག་རེ་རེད་ཟེར་ན་ད་ལྟ་འདི་གི་ཡུཀ་རེན་དམག་མི་གི་ད་ལྟ་འདི་གི་ཡུཀ་རེན་ཤར་ལ་ཡོད་རྒྱུ་གྲོང་ཁྱེར་ཧར་ཀིབ་འགྲམ་ལ་ས་ཆ་གལ་ཆེ་བོ་མང་པོ་ཟ་ཐུབ་རྒྱུ་དེ་གི་ཁེ་བཟང་ག་རེ་ལབ་ན། ཨ་ནི་དེ་གང་ད་ག་རང་དེ་ར་ཤི་ཡ་ས་ཆ་ད་དེ་ད་གོ་ལོག་ག་རེ་ཅིག་ཡོད་རེད་བ། དེ་ནི་མར་བརྒྱུད་བྱས་ཨ་ནི་ར་ཤི་ཡའི་དེ་འདྲའི་མཚོན་ཆ་དབོར་ཡས་དེ་ཚོ་མང་པོ་ཞིག་ད་ལྟ་དེ་ནི་མར་སླེབས་ཀྱི་དེ་མར་སླེབས་ན་ཨ་ནི་ད་ལྟ་ང་ཚོ་འོག་ལ་ས་ཆ་ས་ཁུལ་ཨེ་ཟུམ་ལབ་མཁན་དེ་ལ་མར་སླེབས་ཐུབ་ཡས་དེ་འདྲ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དམག་མི་གི་སྒང་ལ་ཟ་ཐུབ་ཡས་དེ་ཨ་ནི་ར་ཤི་ཡའི་དེ་ནི་མར་མཚོན་ཆ་དབོར་ཡས་ཨ་ནི་དམག་མི་ལ་དགོས་མཁོ་དབོར་ཡས་ཚང་མ་བཀག་ཐུབ་པའི་ནུས་པ་ཅིག་ཡོད་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཤར་ཡུཀ་རེན་གྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་རེད་བ། ཨ་ནི་ད་ང་ཚོ་ལྷོ་ཡུཀ་རེན་ལ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ལྷོ་ཡུཀ་རེན་ན་གལ་ཆེ་ཤོས་དེ་ཨ་ནི་ད་གང་ལྟར་ཕེ་ད་ལྷོ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུལ་ནང་ལ་ཡོད་རྒྱུ་གི་བཟོ་གྲྭ་ནང་ལ་ལྷག་བསྡད་རྒྱུ་གི་ཡུཀ་རེན་དམག་མི་དེ་གནས་སྟངས་ཆགས་ཀྱི་རེད་བ། ད་མདང་དགོང་ཡུཀ་རེན་གྱི་དམག་མི་ཞིག་དེ་རིང་མར་ཐོན་རྗེས་ཨ་ནི་ཁོ་སྐད་ཆ་བཤད་ཡོད་རེད་བ། ད་ལྟའི་ཆ་ལ་ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཨ་ནི་དམིགས་བསལ་གྱི་དེ་ནི་ཡུཀ་རེན་གཞུང་དང་ཚང་མ་ངོས་ནས་ད་གང་ལྟར་ལམ་པ་ཡིན་ན་ཐབས་ཤེས་ཚང་མ་བཙལ་ཡ་ང་ཚོ་དེ་ནི་སྐྱབས་རོགས་བྱེད་ལབ་ཀྱི་འདུག་བ། མདང་དགོང་ཁོ་ཡིས་དེ་འདྲས་ཁོ་རང་རེ་བ་ཅིག་རྒྱག་གི་འདུག་བ། ཨ་ནི་དེ་མཉམ་དུ་ད་དེ་འདྲ་ད་ལྟའི་ད་མདང་དགོང་དུ་བ་ཡིན་ན་རེད། གང་ལྟར་དེ་རིང་ནང་ལོགས་ད་དེ་འདྲས་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་ད་ར་ཤི་ཡ་ལ་ཕར་ད་གང་ལྟར་ གྲོས་མོལ་བྱས་ཡིན་ན་རེད། ཡང་མིན་ན་དེ་འདྲ་གི་ད་རེ་བ་འདྲ་རྒྱག་གི་ཡོད་རེད། ད་དེ་ག་རེ་ཟེར་ན་ཨ་ནི་བཙོན་པ་ཕར་ཚུར་བརྗེ་རེས་བྱས་རེད་བ། ད་ག་རེ་ཟེར་ན་ད་ལྟ་ཡུཀ་རེན་དམག་མི་གིས་ཡིན་ན་ཨ་ནི་ར་ཤི་ཡའི་བཙོན་པ་མང་པོ་ཞིག་ཟིན་ཡོད་རེད། དམག་མི་མང་པོ་ཟིན་ཡོད་རེད་བ། འོ་ཁོ་ཚོ་ཕར་སླེབས་དང་ཨ་ནི་དེའི་ནང་ལ་ལྷག་བསྡད་ཡོད་གི་དེ་འདྲ་ཡུཀ་རེན་དམག་མི་ཚང་མ་ད་སླེབས་ཀྱི་དེ་འདྲ་དེ་འདྲ་གི་ད་ཅིག་འཆར་གཞི་འདྲ་ཞིག་བཏིང་གི་འདུག་རེད་བ། ད་ཡིན་ན་དེ་གི་གྲོས་མོལ་དེ་ད་ལྟ་ར་ཤི་ཡ་ངོས་ནས་དེ་འདྲ་ཁས་ལེན་དེ་འདྲ་གས་བྱས་ཡོད་ས་མ་རེད་བ། ད་ཁས་ལེན་བྱས་ཡོད་མ་རེད་ལབ་པའི་སྐབས་སུ་ཡང་རྦད་དེ་དེ་འདྲ་དེ་རེ་བ་མི་སྐྱོ་དེ་འདྲ་གས་ཡོད་ས་མ་རེད་བ། རྡོག་རྡོག་ཤོད་ན་ད་ལྟའི་ཆ་ལ་ཁོ་གཉིས་ད་རུང་དེའི་སྒང་ལ་སྐད་ཆ་བཤད་བསྡད་ས་རེད་བ། ད་དཔེར་ན་ཆ་བཞག་ན་ད་དེ་གི་བཟོ་གྲྭ་དེ་ནང་ལྷག་བསྡད་རྒྱུ་གི་དམག་མི་དེ་ཚོ་དཔེ་ད་སྐྱོ་བོ་ཞེ་པོ་ད་ང་ཚོ་མཐོང་ན་སེམས་པ་སྐྱོ་ཡ་རེ་ཡོད་རེད་བ། ད་ལྟ་ཁོ་ཚོ་དེའི་ནང་ལ་ཡོད་རྒྱུ་དེ་ཚོ་པར་བསྟན་གྱི་ཡོད་རེད། ཨ་ནི་ཁོ་ཚོ་གི་བརྙན་ཐུང་མར་འཐེན་གྱི་ཡོད་རེད། ད་ཁོ་ཚོ་དེའི་ནང་ལ་ཁ་ཤས་ལ་མེ་མདའ་ཕོག་རྒྱུ་དེ་རེད། ཨ་ནི་ཁ་ཤས་རྐང་པ་ཆག་བསྡད་རྒྱུ་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་གང་ལྟར་ད་གཟུགས་པོ་ལ་རྨས་སྐྱོན་ཕོག་རྒྱུ་ཞེ་པོ་ཞིག་དེའི་ནང་ལྷག་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་ཚོ་ཚང་མ་མར་བསྟན་ཅིག་གང་ལྟར་སྤྱི་ཚོགས་དྲ་རྒྱ་ནང་བཏང་བྱས་ཨ་ནི་ད་ད་ལྟའི་ཆ་ལ་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་རེད་བ། ད་ཡིན་ན་ག་ཚོད་སེལ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཨ་ནི་ད་དེ་ཉི་མ་ག་ཚོད་ནང་ལ་སེལ་ཐུབ་ཀྱི་འདུག་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་རེད་བ། ཨ་ནི་ད་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་དམིགས་ཡུལ་ཨ་ནི་འཆར་གཞི་ཨ་ནི་ཐབས་ཇུས་དེ་ཚོ་ད་དངོས་གནས་ཚུལ་ག་འདྲ་ཡིན་མིན་སྐོར་ལ་ཨ་ནི་ཨ་རི་གིས་དེ་འདྲ་འགྲེལ་བཤད་ཅིག་བརྒྱབ་ལ་ཡིན་པ་རེད་བ། འོ་ད་དེ་གི་སྐོར་ལ་ངས་ཐུང་ཐུང་ཞིག་བཤད་པ་ཡིན་ན། ད་དེ་ག་རེ་ཟེར་ན་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲ་ད་ང་ཚོ་ཨ་རི་གི་དེ་འདྲ་National Intelligence Security ལབ་མཁན་དེ་འདྲ་གི་ད་ཨ་རི་གི་ཚོགས་པ་གལ་ཆེ་ཡོད་རེད་བ། ཨ་ནི་དེ་གི་ཌའི་རེག་ཊར་ལབ་དགོས་རེད་བ། ད་མཐོ་ཤོས་ད་ལྟ་དེ་བུ་མོ་ཞིག་རེད། མོ་ཡི་ཨེ་རི་ཝིན་ཧན་སི་ལབ་མཁན་ཞིག་རེད་བ། ཨ་ནི་མོ་གིས་དེ་རིང་ད་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་འདྲའི་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་དང་ཨ་ནི་འཆར་གཞི་ཨ་ནི་ཐབས་ཇུས་དེ་ག་ལ་སྐད་ཆ་ཞིག་གོ་ནས་བཤད་རེད་བ། ད་དེ་ག་རེ་མོ་ཡིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟ་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་ངོ་མ་དེ་ཨ་ནི་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་ས་ཁུལ་ཌོན་བྷ་སི་གཅིག་པོ་ཟ་ནས་བཞག་ག་དེ་ར་གས་རེད་མི་འདུག་ལབ་རེད། ད་དེ་རྡོག་རྡོག་ག་རེ་བཤད་ན་ཨ་ནི་ཁ་སང་ཉི་མ་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་ས་ཁུལ་ཌོན་བྷ་སི་ཚང་མ་ད་རང་བཙན་རྒྱལ་ཁབ་བཟོས། ཨ་ནི་དེའི་ནང་ལ་ཡོད་རྒྱུ་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡའི་ད་མི་རིགས་དེ་ཚོ་ལ་གང་ཐོབ་ཐང་ཏག་ཏག་སྤྲད་ཆེད་དུ་ཨ་ནི་ཡུཀ་རེན་ལ་དམག་རྒྱག་ཡ་གཅིག་རྒྱུ་མཚན་གཅིག་དེ་སྤྲད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་ངོས་ནས་ག་ལབ་རེད་ཟེར་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་རེད་མི་འདུག་ལབ་རེད། རྡོག་རྡོག་བཤད་པ་ན་ཨ་ནི་ཌོན་བྷ་སི་གཅིག་པོ་ཟ་བྱས་བཞག་ག་དེ་ར་རྩ་བ་ཉིད་ནས་རེད་མི་འདུག་ལ། རྡོག་རྡོག་ག་རེ་བྱས་ན་ཌོན་བྷ་སི་གཅིག་པོ་ཟ་བྱས་ཨ་ནི་གནས་ཚུལ་དེ་ཐག་བཅད་མི་འདུག་ལ། རྡོག་རྡོག་པུ་ཏིན་གྱི་ནང་རེད། ཡང་མིན་ན་ར་ཤི་ཡ་ཡིན་ན་ཌོན་བྷ་སི་ཟ་ཚར་རེའི་རྗེས་ལ་ད་རུང་གོ་ནས་ཨ་ནི་ཡུཀ་རེན་ལ་དཀའ་ངལ་མང་པོ་འཕྲད་དེ་100%རེད་ཤག་ལ་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་ཉི་མ་ར་ཤི་ཡའི་དམག་མི་དེ་ཨ་ནི་ཡུཀ་རེན་ནུབ་ནས་ཕྱིར་འཐེན་བྱས་རེད་བ། ད་ལྟ་ཡུཀ་རེན་ནུབ་ལ་ཡོད་རྒྱུ་གི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཟ་མ་ཐུབ་ཙང་ཨ་ནི་ཁོ་ཚོ་ཕྱིར་འཐེན་བྱས་རྗེས་ཤར་དང་ལྷོ་ནས་སླེབས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་གཞུང་ཡིན་ན་ར་ཨ་ནི་གང་ལྟར་ཕྱི་ལོགས་ཀྱི་ད་ང་ཚོ་མི་མང་པོ་ཞིག་རེ་བ་ག་རེ་སྐྱེས་རེད་ཟེར་ན། ད་ཕལ་ཆེར་ར་ཤི་ཡའི་ངོས་ནས་ཨ་ནི་རྒྱལ་ས་ཀིབ་ད་ཟ་ས་མ་རེད་ལབ་མཁན་དེ་རིགས་ང་ཚོ་ད་ཕར་རེ་བ་རུ་རྒྱག་གི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་སྐད་ཆ་བཤད་སྟངས་ག་རེ་ལབ་ན་ཨ་ནི་ད་ད་ལྟ་རྡོག་རྡོག་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་རྒྱལ་ས་ཀིབ་ཟ་ཡ་དེ་ད་རུང་ཡང་ད་ལྟ་བློས་བཏང་ཡ་མ་རེད་ལབ། ད་ཨིན་ཇི་སྐད་ཐོག་ནས་གིབ་ཨབ་བྱས་ཡ་མ་རེད་ལབ་རེད་བ། རྡོག་རྡོག་ག་རེ་ཟེར་ན། ད་ལྟ་ས་ཁུལ་ཌོན་བྷ་སི་ནང་ལ་ཡིན་ན་རེད། ཡང་མིན་ན་ཤར་ཡུཀ་རེན་ལ་འཛིང་ཡ་དེ་དེ་ཐུང་ཐུང་ཅིག་གི་དེ་རེད། དམིགས་ཡུལ་ཆུང་ཆུང་ཅིག་ཏུ་ཕར་འཛིན་གྱི་ཡོད་ལབ་རེད་བ། ད་ཕའི་ནང་ལ་ཁོ་རང་ལ་ད་དེ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཨ་ནི་ཕའི་ནང་ལ་ཡུཀ་རེན་དམག་མི་ཏག་ཏག་བཟོ་ཐུབ་པ་ན་100%རྒྱལ་ས་ཀིབ་དེ་ཟ་ཡ་གི་ཉེན་ཁ་ཡོད་རེད་ཟེར་དེ་འདྲ་གི་བརྡ་ཅིག་ད་ལྟ་ཨ་རིའི་ངོས་ནས་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་ག་ད་ཨ་རི་གི་དེ་འདྲ་བརྡ་བཏང་རྒྱུ་ཡིན་ན་ར་ཨ་ནི་ཡང་མིན་ན་ཨ་རིའི་སྐད་ཆ་བཤད་རྒྱུ་དེ་ད་ག་ཚོད་བདེན་པ་ཡིན་ད་ག་ཚོད་ཅིག་ཕར་ངའི་གནས་ཚུལ་ལ་འགྲོ་གི་མེད་དེ་ང་ཚོ་ད་རྗེས་ལ་བལྟས་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཨ་རི་གི་བཤད་རྒྱུ་དང་ཨ་རི་གི་མང་པོ་བཤད་རྒྱུ་ཅིག་ག་ལ་གང་འཚམ་ཕར་ཏག་ཏག་འགྲོ་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་དེ་འདྲའི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་མ་བརྒྱབ་སྔོན་ལ་ཨ་ནི་ངས་ཨ་རི་གི་ངོས་ནས་དེ་འདྲ་གི་ཚོད་དཔག་མང་པོ་བརྒྱབ་ཚར་བ། གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་རེད་ཟེར་མང་པོ་བརྒྱབ་རེད་བ། ད་དེའི་སྐབས་སུ་ཡུཀ་རེན་གཞུང་ཁོ་རང་ཡིན་ན་དེ་འདྲ་ཅིག་ཨ་རི་གི་བཤད་རྒྱུ་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ད་སྤྱིར་བཏང་རྒྱལ་ཁབ་མང་པོ་ཞིག་ལམ་སང་ཡིད་ཆེས་ཀྱི་ཡོད་མ་རེད། ད་ཡིན་ན་མཐའ་མ་དེ་ལ་ཏག་ཏག་དམག་བརྒྱབ་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་དེ་འདྲའི་པའི་གནས་ཚུལ་ལ་དབྱེ་ཞིབ་བྱས་རྗེས་ཨ་ནི་ཚོད་དཔག་རྒྱབ་རྒྱུ་དེ་ག་ལ་གང་འཚམ་དེ་ཁོ་ནས་ཏག་ཏག་ཆགས་ཡི་དེ་ཕལ་ཆེར་དེ་ཏན་ཏན་ཕལ་ཆེར་ཡོད་རེད་བསམ་འདུག་རེད་བ། ད་སྤྱིར་བཏང་དེ་འདྲ་ག་རེ་ཟ་ཨ་རི་གི་སྐད་ཆ་དེ་ལབ་མཉམ་དུ་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ག་ལབ་རེད་ཟེར་ཨ་ནི་ད་གང་ལྟར་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་བརྒྱབ་བྱས་ཨ་ནི་རྒྱལ་ཁ་ཐོབ་ཡ་གི་ཆེད་དུ་ད་ལམ་པ་ག་རེ་ཡིན་ན་ད་ཁོ་ཡིས་བེད་སྤྱོད་བཏང་སྲིད་ཀྱི་རེད་ལབ་རེད་བ། ལམ་པ་ག་རེ་ཡིན་ན་བཙལ་སྲིད་ཀྱི་རེད། ད་ཡིན་ན་ཕལ་ཆེར་རྡུལ་ཕྲན་མཚོན་ཆ་འདྲ་བོ་ད་བེད་སྤྱོད་བཏང་གི་ཡོད་ཀྱི་མ་རེད། ད་ལྟའི་ཆ་ལ་དེ་འདྲ་ལབ་ཀྱི་འདུག་རེད་བ། ཨ་ནི་ཨ་རི་གི་ངོས་ནས་དེ་འདྲ་གི་ད་ཚོད་དཔག་ག་དེ་འདྲ་གི་ད་ཅིག་བྱེད་ཀྱི་མེད་ལ། རྡོག་རྡོག་ད་པུ་ཏིན་གྱི་ངོས་ནས་ད་དེ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་གི་རེད་དམ་དེ་འདྲའི་བསམ་བློ་བཏང་གི་མེད་ལ་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་རྦད་དེ་ཧང་སངས་པའི་ཞེད་སྣང་དོ་དོ་ནན་ཏན་བྱས་ནས་ལྟ་གི་ཡོད་ལ་རེད། ད་ར་ཤི་ཡའི་ངོས་ནས་འཆར་གཞི་ག་རེ་བཏང་གི་འདུག་ཨ་ནི་ར་ཤི་ཡའི་ངོས་ནས་ཕར་ད་འགུལ་སྐྱོད་ག་རེ་ག་རེ་བཏང་གི་འདུག་དེ་ཚོ་ཚང་མ་ལ་ད་གཟབ་གཟབ་ནན་ཏན་བྱས་ནས་ལྟ་གི་ཡོད་དེ་འདྲ་གི་ད་ལྟ་ཨ་རི་གིས་ཅིག་ལབ་ཤག་རེད་བ། འོ་ད་དེ་ད་ལྟ་བར་དུ་གང་ལྟར་ཨ་རི་གིས་དེ་འདྲའི་ར་ཤི་ཡས་ཡུཀ་རེན་ལ་དམག་རྒྱག་སྟངས་དང་ཨ་ནི་དེ་ལ་འཆར་གཞི་དང་ཐབས་ཇུས་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་མེད་སྒང་ལ་དེ་འདྲ་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་ཐུག་འགོ་ཚུགས་འདུག་ལ། ད་ལྟ་འདི་གི་ད་ ད་ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་གང་ལྟར་ཡུཀ་རེན་ལ་དམག་ད་སྤྱི་ཟླ་2པའི་ཚེས་24ནས་འགོ་བཙུགས་ཙང་དེ་རིང་སྤྱི་ཟླ་5པའི་ད་ཚེས་དེ་ལ་ད་12དེ་ཆགས་ཀྱི་ཡོད་རེད་བ། ད་ད་ལྟ་བར་དུ་གང་ལྟར་དམག་བརྒྱབ་བྱས་ཀྱང་ར་ཤི་ཡའི་ངོས་ནས་ཡུཀ་རེན་ས་ཆ་གཅིག་ད་ཟ་ཐུབ་ཡོད། དེ་ག་རེ་ཟེར་ན་ཀར་སོན་ལབ་མཁན་ས་ཁུལ་དེ། ཀར་སོན་ལབ་མཁན་དེ་ག་ལ་གང་འཚམ་ར་ཤི་ཡ་ཟ་ཐུབ་མ་ཟད་ཨ་ནི་དེའི་ནང་ལ་ཏིག་ར་ཤི་ཡའི་ངོས་ནས་ད་ཁོ་རང་ཚོ་གཞུང་འདྲ་བོ་ཞིག་ཟས་ཡ་རེད་བ། ད་ད་ལྟའི་ཆ་ལ་རྙོག་དྲ་ག་རེ་རེད་ཟེར་ཨ་ནི་ད་ལྟ་ཀར་སོན་ནང་ལ་དེ་འདྲ་གི་སྡོད་མཁན་གྱི་འགོ་ཁྲིད་དེ་ཚོ་གི་རྡོག་རྡོག་པུ་ཏིན་ལ་ད་དེ་ཀར་སོན་ལབ་མཁན་ས་ཆ་དེ་ཟ་ག་ཡོང་རོགས་བྱེད་ཟེར་རེ་བ་བརྒྱབ་སོང་འདྲ་བོ་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་ཀར་སོན་ལབ་མཁན་ས་ཁུལ་དེ་ནང་ལ་ཨ་ནི་ཁོ་ཚོ་ད་ཕའི་འོས་ཤོག་བླུག་པའི་རེ་ཧྥེ་རེན་ཌམ་བྱེད་ཡས་ཀྱི་ད་ཉེན་ཁ་འདུག་ལབ་རེད་བ། ད་དེ་སྔོན་མ་ག་པར་ཆགས་ཟེར་ན་ད་ལྟ་2014ལ་ར་ཤི་ཡའི་ངོས་ནས་ཟ་རྒྱུ་གི་ད་ལྟ་ཡུཀ་རེན་གྱི་ས་ཆ་ཁྲི་མི་ཡ་ལབ་མཁན་དེ་ནང་ལ་ཁོ་ཚོ་དེ་འོས་ཤོག་བླུགས་རེད་བ། རེ་ཧྥེ་རེན་ཌམ་བྱས་རེད་བ། རེ་ཧྥེ་རེན་ཌམ་བྱས་རྗེས་ཨ་ནི་ཁོ་ཚོ་ཡང་སྙིང་ཡུཀ་རེན་གཞུང་ལ་བསྡད་དང་ར་ཤི་ཡའི་འོག་ལ་བསྡད་ག་ལ་རེ་ཧྥེ་རེན་ཌམ་བྱས་རྗེས་མཐའ་མ་དེ་ལ་མི་མང་ཆེ་བ་དེ་ར་ཤི་ཡའི་འོག་ལ་བསྡད་ཀྱི་ཡིན་ཟེར་དེ་འདྲ་གི་ད་འོས་ཤོག་ཐོབ་སོང་ཟེར་ར་ཤི་ཡའི་ངོས་ནས་ལབ་རེད་བ། ད་ཡིན་ན་དེ་གི་འོས་ཤོག་བསྡད་རྒྱུ་དེ་མཉམ་འབྲེལ་རྒྱལ་ཚོགས་དང་སོ་སོ་གི་རྩ་བ་ཉིད་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་གཙང་མ་ཡོད་མ་རེད་ལབ་ཀྱི་རེད་བ། དེ་རྡོག་རྡོག་ར་ཤི་ཡ་ཁོ་རང་ཚོ་ཡི་ཟེར་རྒྱུ་རེད་ལབ་རེད་བ། འོ་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་ཨ་ནི་ད་ཡུཀ་རེན་གྱི་རྒྱལ་ས་ཀར་སོན། རྒྱལ་ས་མ་རེད། ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་ལབ་མཁན་དེ་ལ་བྱེད་ཡས་ཀྱི་ཉེན་ཁ་འདུག་ལབ་རེད་བ། ད་གལ་སྲིད་དེ་འདྲ་བོ་བྱས་པ་ཡིན་ན་ཨ་ནི་ད་ལྟ་ཡུཀ་རེན་སྲིད་འཛིན་ངོས་ནས་ག་ལབ་ཀྱི་རེད་ཟེར་ན་ཨ་ནི་ཛེ་ལན་སི་ཀི་གིས་ཨ་ནི་དེ་འདྲ་གི་ཁྱེད་རའི་གནས་སྟངས་དང་དེ་འདྲ་གི་ཅིག་འགྱུར་བ་ཞིག་བཏང་ཡིན་ན་ཨ་ནི་མ་འོངས་པ་ང་ཚོ་གྲོས་མོལ་བྱས་དང་ཨ་ནི་ད་ལྟ་དཀའ་ངལ་དེ་ཞི་བའི་གྲོས་མོལ་ཅན་སེལ་ཡས་དེ་ད་ཡོང་གི་མ་རེད་ཟེར་དེ་འདྲ་གི་ད་ཁོ་རང་གི་སྡིགས་ར་ཡིན་ན་དེ་འདྲ་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་བསྡད་འདུག་རེད་བ། འོ་ད་དེ་ད་ལྟའི་ཆ་ལ་དེ་འདྲ་གི་ད་ཕའི་ཡང་གནས་སྟངས་གལ་ཆེ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་ང་ཚོ་མཐའ་མ་དེ་ལ་ག་རེ་ཅིག་གོ་ཚོད་འདུག་ལབ་ན་ད། ད་ལྟའི་ཆ་ལ་ངས་ལབ་ཡིན་པ་ད་ཧྥིན་ལན་དང་ད་ལྟ་འདི་གི་སུའེ་ཏན་གཉིས་ཆ་ད་ནེ་ཊོ་ལ་འཛུལ་བའི་འཆར་གཞི་ཞེ་པོ་འདིང་གི་ལབ་ཡིན་པ་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་ཁོང་ཚོ་ད་འཛུལ་བའི་དེ་དང་རྦད་དེ་ད་དམིགས་བསལ་གྱི་ཧྥིན་ལན་དེ་ད་ད་ལས་ཀྱི་བདུན་ཕྲག་ཚོ་ནང་ལ་ད་འགོ་བཙུགས་ཀྱི་ལབ་ཁོང་ཚོ་ཕའི་འཛུལ་བའི་གི་ཡིག་ཆ་དེ་ཚོ་ཕར་ལས་ཀ་བྱེད་དུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་སྲིད་ཧྥིན་ལན་དང་ད་ལྟ་སུའེ་ཏན་ནེ་ཊོ་ལ་འཛུལ་བ་ན་ཨ་ནི་ནེ་ཊོ་ལ་ཤུགས་རྐྱེན་ག་རེ་སླེབས་ཀྱི་རེད་ལབ་མཁན་དེ་ང་ཚོ་ཅིག་ཐུང་ཐུང་ཅིག་གོ་ཚོད་ན་བསམ་ཚོད་རེད་བ། གལ་སྲིད་ཧྥིན་ལན་དང་སུའེ་ཏན་ནེ་ཊོ་ལ་འཛུལ་བ་ན་ནེ་ཊོ་གི་དམག་སྟོབས་ཤུགས་ཧ་ཅང་ཆེ་རུ་འགྲོ་གི་རེད་ད་དེ། དེ་ག་རེ་ལབ་ན་ཨ་ནི་ཧྥིན་ལན་ལབ་མཁན་དེ་རྒྱལ་ཁབ་ད་ཆུང་ཆུང་རེད། དེ་ན་ཁོ་ཚོ་དམག་གང་ན་ཧ་ཅང་སྟོབས་ཆེ་བོ་དམག་མི་དཔེ་མང་པོ་ཡོད་ཀྱོ། ད་ལྟ་ཧྥིན་ལན་ནི་ཁོ་རང་ལ་དམག་མི་ད་ལྟ་ཕལ་ཆེར་20000་དེ་འདྲ་ཡོད་ལབ་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དམག་མི་གི་མང་ཉུང་དེ་གཅིག་ཕར་ང་ཚོ་ད་ལྟ་ནེ་ཊོ་ནང་ལ་ཡོད་ཀྱོ་གི་དབྱིན་ཇི་གི་དམག་མི་གྲངས་ཚད་བསྡུར་བ་ཡིན་ན་དབྱིན་ཇིའི་དམག་མི་3%གི་ཧྥིན་ལན་དེ་མང་ང་ཡོད་ལབ། འོ་དེ་འདྲ་སོང་ཙང་ཨ་ནི་ག་དུས་ཅིག་ལ་གལ་སྲིད་ཧྥིན་ལན་དང་སུའེ་ཏན་གཉིས་ཆ་ནེ་ཊོ་ལ་འཛུལ་བ་ན་དེ་གི་ཐད་ཀར་ནེ་ཊོ་གི་དམག་ཤུགས་དེ་ཆེ་རུ་འགྲོ་ཡ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་ཁོ་ཚོ་འཛུལ་བའི་འཆར་གཞི་མང་པོ་ཞིག་བཏིང་གི་ཡོད་རེད། ཨ་ནི་དེ་འཛུལ་བའི་དེ་དང་ད་མགྱོགས་ནས་མྱུར་དུ་བྱེད་ཡ་གི་ཐབས་ཤེས་ཅིག་འཐེན་གྱི་ཡོད་རེད་བ། ཨ་ནི་གལ་སྲིད་ཁོ་ཚོ་འཛུལ་བ་ཡིན་ན་ཨ་ནི་ཡང་ཡུ་རོབ་ཁྱོན་ཡོངས་ཁོ་རང་གི་ནང་ལ་དེ་འདྲའི་ཆབ་སྲིད་ཀྱི་འགྱུར་བ་དང་བདེ་འཇགས་དེ་ལ་འགྱུར་བ་ཞིག་ཏན་ཏན་འགྲོ་གི་རེད་བསམ་འདུག་རེད་བ། ད་དེ་ཁོ་ཚོ་འཛུལ་ཚར་རེའི་རྗེས་ལ་ང་ཚོ་ད་ལྟ་ཡ་ཆགས་ཀྱི་རེད་བ། ཨ་ནི་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚོད་འདུག་ལབ་ཨ་ནི་མདང་དགོང་དུ་བ་ད། དབྱིན་ཇི་དང་ད་ལྟ་སུའེ་ཏན་ཧྥིན་ལན་ཁོ་ཚོ་གསུམ་བར་ལ་ཡང་དེ་འདྲ་གི་ད་དབྱིན་ཇི་སྐད་ནས་བཤད་ན་སི་ཀྱོ་རི་ཊི་ཌིལ་བཞག་རེད། ད་ང་ཚོ་དེ་འདྲ་བདེ་འཇགས་ཀྱི་ཆེད་དུ་ཨ་ནི་ཁོ་ཚོ་ཕར་ཚུར་ད་དེ་འདྲ་ཡང་ཆིངས་ཡིག་འདྲ་བོ་ཞིག་བཞག་རེད་བ། ད་དེ་ཡང་མདང་དགོང་དུ་ད་དབྱིན་ཇི་གི་སྲིད་བློན་བོ་རིས་ཇོན་སན་དེ་ད་ལྟ་ཧྥིན་ལན་དང་སུའེ་ཏན་ལ་འགྲོ་བྱས་ཨ་ནི་ཁོ་ཚོ་ཕར་ད་བཞག་རེད་བ། ད་ཁོ་ཚོ་ཕར་དེ་གི་ཆིངས་ཡིག་དེ་བཞག་ཚར་རེའི་རྗེས་ལ་ཨ་ནི་ཁོ་ཚོ་རྡོག་རྡོག་ཆིངས་ཡིག་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་མ་འོངས་པ་དེའི་ནམ་ཞིག་གི་ཚེ་ནས་ཨ་ནི་རྒྱལ་ཁབ་སུ་ཞིག་གིས་ཧྥིན་ལན་དང་སུའེ་ཏན་ལ་བཙན་འཛུལ་བྱེད་ག་ཡོང་གི་ཡིན་ན་ཨ་ནི་ད་ང་ཚོ་དབྱིན་ཇི་དེ་རོགས་པ་བྱེད་ག་སླེབས་ཡིན་ལབ་ནས་དེ་འདྲ་གི་ཕར་ཆིངས་ཡིག་བཞག་རེད་བ། ད་ཡིན་ན་ཁོ་ཚོ་དེ་ཆིངས་ཡིག་དེ་བཞག་ཡི་སྐབས་སུ་ཨ་ནི་མ་འོངས་པ་ཧྥིན་ལན་དང་སུའེ་ཏན་ལ་རྒྱལ་ཁབ་སུ་གིས་བཙན་འཛུལ་བྱེད་ག་ཡོང་གི་རེད་ལབ་ནས་དེ་གི་རྒྱལ་ཁབ་དེ་མིང་གས་གསལ་བོ་བསྟན་ཡ་མ་རེད་བ། ད་མིང་གསལ་བོ་བསྟན་མེད་པ་ཡིན་ན་གང་ལྟར་ཐད་ཀར་དེ་ར་ཤི་ཡ་ལབ་ཀྱི་ཡོད་དེ་ད་ཁོ་མིག་མཐོང་ལག་ཟིན་རེད་བ། ད་ང་ཚོ་ཚང་མ་གོ་ཚིག་ཡོད་རེད་བ། ད་དེའི་ཕྱི་ལ་སུའེ་ཏན་དང་ཧྥིན་ལན་དེ་ནེ་ཊོ་ལ་འཛུལ་བས་ཨ་ནི་སྤྱིར་བཏང་ཁོ་ཚོ་གི་ས་ཁུལ་ད་ལྟ་ནོར་ཌིག་རི་ཇན་ལབ་དགོས་རེད་བ། ནོར་ཌིག་ས་ཁུལ་ནང་ལ་ད་ཕ་གིའི་བདེ་འཇགས་མེད་རྒྱུ་དང་ཨ་ནི་ཕ་གིའི་རྙོག་དྲ་མང་པོ་བསླངས་ཡོད། ད་རྡོག་རྡོག་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་ནས་བྱུང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཐད་ཀར་ད་དེ་གང་ལྟར་ར་ཤི་ཡ་ལ་ད་འབྲེལ་བ་དེ་གསལ་བོ་གསལ་རྐྱང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཡང་ཁོ་ཚོ་མ་ལ་དེ་འདྲ་གི་ཚོགས་པ་ཡིན་ན་དེ་འདྲ་ཅིག་ད་ལྟའི་ཆ་ལ་ད་ཆིངས་ཡིག་འདྲ་བོ་ཅིག་ཁོ་ཚོ་ཕར་ཟེར་བཞག་རེད་བ། ད་ད་ལྟའི་ཆ་ལ་ད་ང་ཚོ་ཅིག་ག་རེ་གོ་ཚོད་རེད་ཟེར་ཨ་ནི་ད་ལན་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་པའི་དེ་གི་བརྟེན་བྱས་ཨ་ནི་ར་ཤི་ཡ་དང་དབྱིན་ཇི་གཉིས་བར་ལ་ད་ག་ལ་གང་འཚམ་རྦད་དེ་འབྲེལ་བ་སྡུག་ཅག་ཞེ་པོ་ཆགས། ག་རེ་ཟེར་ན་ད། ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡོད་སྐབས་སུ་ཨ་ནི་ཡུཀ་རེན་ལ་རོགས་པ་ཡག་ཤོས་བྱེད་མཁན་དེ་ད་ཨ་རི་ཡིན་པ་རེད། ད་ཨ་རི་ད་ཁོ་རང་ཆབ་སྲིད་ཀྱི་དགོས་དང་མང་པོ་བྱས་ནས་ཚོ་བྱེད་བསྡད་ཀྱི་རེད་བ། ཨ་ནི་གཉིས་པ་དེ་ད་དབྱིན་ཇི་གིས་བྱས། ད་དབྱིན་ཇི་ཁ་སང་སྔོན་མ་མང་པོ་ཞེ་པོ་བྱས་རེད། མཚོན་ཆ་བཏང་ང་དང་འདྲ་མ་འདྲ་མང་པོ་བྱས། ཨ་ནི་ད་ལྟའི་ཆ་ལ་ད་གཞི་ནས་ཧྥིན་ལན་དང་སུའེ་ཏན་མཉམ་དུ་དེ་འདྲ་གི་ད་ཆིངས་ཡིག་བཞག་ཡ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཡང་མདང་དགོང་དུ་དེ་འདྲའི་གནས་ཚུལ་གལ་ཆེ་བོ་ཞིག་ཆགས་བསྡད་འདུག་བ། ཨ་ནི་དེའི་མཉམ་དུ་མདང་དགོང་དུ་ད་དེ་གི་སུའེ་ཏན་ཡིན་དེ་འདྲ་གི་ད་ད་ལྟ་སྲིད་བློན་དེ་སྐད་ཆ་བཤད། ད་ད་ལྟའི་ཆ་ལ་ང་ཚོ་དེ་འདྲའི་པའི་ནེ་ཊོ་ལ་འཛུལ་བས་དང་ཨ་ནི་དེ་འདྲ་གི་ཕར་ཚུར་རྒྱལ་ཁབ་ཆིངས་ཡིག་དེ་འདྲ་གི་བདེ་འཇགས་ཀྱི་ཆིངས་ཡིག་བཞག་བཟོ་མཁན་ཚང་མ་དེ་ཨ་ནི་ར་ཤི་ཡ་ཡིན་ལབ་ད་རེད་བ། ད་ཇི་ལྟར་ང་ཚོ་གི་ད་ལྟ་སུའེ་ཏན་དང་ཧྥིན་ལན་གཉིས་དེ་སྔོན་མ་རང་ནས་དེ་འདྲའི་རྒྱལ་ཁབ་དཀྱིལ་མ་ལ་བསྡད་མཁན་མ་གཏོགས་གཅིག་ལ་ཕར་ཕྱོགས་པ་གཅིག་ལ་འཛུལ་བས་དེ་འདྲ་ང་ཚོ་གི་དེ་འདྲའི་ལུགས་སྲོལ་ཁོ་རང་མེད་ལབ་རེད་བ། ང་ཚོ་རྦད་དེ་རྒྱལ་ཁབ་ཚང་མ་གི་བདེ་འཇགས་དང་དེ་འདྲ་ཆེད་དུ་བསམ་བློ་བཏང་མཁན་ཡིན། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བྱེད་སྟངས་འདི་ཨ་ནི་ང་ཚོ་ལ་ཐད་ཀར་ད་དེ་འདྲ་གི་བསམ་བློ་བཏང་མཁན་ཞིག་ཅིག་མ་བྱེད་རང་བྱེད་ཆགས་ཀྱི་འདུག་ལོ། ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་དེ་རྡོག་རྡོག་ཤུགས་ལ་ག་རེ་བཏོན་སོང་། ཨ་ནི་རང་བཙན་རྒྱལ་ཁབ་ཅིག་ལ་སོ་སོ་ག་རེ་བྱེད་བདེ་པོ་ཡོད་དང་སོ་སོ་ག་རེ་བསམ་བློ་བཏང་ཡ་དེ་འདྲ་ཅིག་ཐོབ་ཐང་མེད་རྒྱུ་འདྲ་ཅིག་བཟོ་ཡི་འདུག་ལོ། ད་དེ་རྡོག་རྡོག་ཤུགས་ལ་ག་རེ་ཟེར་ན་ཨ་ནི་ཡུཀ་རེན་ནེ་ཊོ་ལ་འཛུལ་གི་ལབ་ཡ་དེ་ལ་ཨ་ནི་ར་ཤི་ཡས་དཔེ་མཐའ་གཅིག་ཏུ་ངོ་རྒོལ་བྱས་ཀྱི་ཨ་ནི་ད་དམག་ཁོ་ན་བརྒྱབ་རེད་བ། དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་བའི་ཆབ་སྲིད་འགྱུར་བ་དང་ཨ་ནི་ཁོ་རང་ག་བ་འཛུལ་དེ་ཐོབ་ཐང་མི་འདུག་བ་རེད་བ། འོ་དེ་འདྲ་ཅིག་རྒྱ་རྒྱ་རྒྱ་ང་ཚོ་ལ་མང་པོ་ཡོང་གི་རེད་བསམ་བྱས་ཨ་ནི་ད་ལྟའི་ཆ་ལ་ང་ཚོ་ད་ནེ་ཊོ་ལ་འཛུལ་ཡ་ཡིན་ན་རེད། ཡང་སྤྱིར་བཏང་དབྱིན་ཇི་མཉམ་དུ་དེ་འདྲ་ཆིངས་བཞག་དེ་ཆ་ཡིན་དེ་འདྲ་གི་ད་ཁོ་རང་སྐད་ཆ་དེ་བཤད་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཏིག་ཙམ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ད་ཅི་ད་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་ཤུགས་རྐྱེན་མང་པོ་སྤྲད་རེད། ཨ་ནི་དེའི་ནང་ནས་གལ་ཆེ་ཤོས་དེ་ཨ་ནི་ཡུ་རོབ་ནང་ལ་ད་ལྟའི་ཆ་ལ་ད་ཆབ་སྲིད་དང་ཨ་ནི་དེ་འདྲའི་ད་དཔལ་འབྱོར་སྒང་ནས་ཡིན་ན་ར་ཨ་ནི་ད་ལྟ་བདེ་སྲུང་སྒང་ནས་ཨ་ནི་དམིགས་བསལ་གྱི་དམག་དང་དེ་འདྲའི་དཔུང་སྒྲིག་གི་སྒང་ནས་ད་དཔེ་དེ་འགྱུར་བ་ཤུགས་ཆེ་བོ་ད་ལྟའི་ཆ་ལ་སླེབས་བསྡད་འདུག་རེད་བ། ད་ཁྱེད་ཀྱི་འགྱུར་བ་དེ་གི་ད་ཕར་ཏིག་ཙམ་ཡག་རུ་འགྲོ་ཡ་ད་ཨ་ནི་ཞི་བདེ་ར་ཡོང་གི་ན་ད་ཡག་ཤོས་རེད་བ། ད་གལ་སྲིད་འགྱུར་བ་དེ་དཔེ་ཞེ་དྲག་ཚར་འགྲོ་ཡ་ན་ཨ་ནི་ཡང་ཡུ་རོབ་ནང་ལ་མགོ་ནས་དམག་ཆེ་བོ་ཆེ་བོ་དེ་ར་ཤོར་མ་སྲིད་པ་གང་ཡང་མ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་གནས་སྟངས་ཡིན་ན་ར་ཨ་ནི་ད་སྤྱིར་བཏང་ཁྱོན་ཡོངས་ཁོ་རང་འདིའི་ས་ཁུལ་ནང་ལ་གནས་སྟངས་དེ་འདྲ་ཅིག་ཆགས་ཤག་དེ་འདྲ་ཆགས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་ཕལ་ཆེར་དེ་རིང་དེ་འདྲ་ཅིག་རེད་ཤག་ཨ་ནི་ད་ཡང་ངས་སང་ཉིན་གནངས་ཉིན་དེ་ཚོ་ཡང་དེ་འདྲའི་འགྱུར་བ་གསར་བ་དང་གནས་ཚུལ་གསར་བ་ག་རེ་ཡོང་མིན་ལ་བརྟེན་ཅིག་བརྙན་ཐུང་བཟོས། ཨ་ནི་ཚང་མ་ཡིས་གཟིགས་རོགས་གྱིས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་བྱེད། ཐུགས་རྗེ་གནང་།